ཚང་མ་ལ་འཚམས་འདྲི་ཞུ་བ་དང་། ཨ་ནི་ཡང་དུས་ཚོད་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཡང་ཚོད་ཚོ་ཚེས་30ཉིན་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉིད་ཀྱི་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་233དེ་གཅིག་གསན་ན་ཟེར། དེ་ཕྱི་ད་ལྟའི་ཆ་ལ་དཔེ་དང་ཚོ། ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ཏིག་ཙམ་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིག་ཙམ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བོ་ལ་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་སོང་ར། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་དེ་ད་ལྟ་ཧེ་སི་བོ་ལ་གི་དེ་རེད་ད་མཐོ་རིམ་གྱི་དཔོན་རིགས་ཡང་མ་དེ་རེད་གང་ལྟར་དེ་མཐོ་རིམ་གྱི་དམག་དཔོན་བསད་ཡས་དེ་རེད་གང་ལྟར་བས་ད་ཅིག་ལས་འཆར་འདྲ་བོ་ཞིག་གང་ལྟར་ཅིག་འགྲོ་ཡི་འོ་ད་འདི་གང་ལྟར་ལས་འཆར་དེ་ཡིན་ན་ཡང་འདི་གང་ལྟར་འཆར་གཞི་དེ་ཨ་ནི་ད་གང་ལྟར་ད་ལྟ་གི་དེ་ཙམ་ད་ཕེ་ན་ད་མུ་མཐུད་འགྲོ་གི་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་ཏེ། ད་དེ་ཡང་དཔེ་ང་ཚོ་མདང་དགོང་དེ་བ་རང་ཚོ་དེ་སྤྱི་ཟླ་9པའི་དེ་ད་ཚེས་28ཀྱི་ཉིན་སོ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ཧེ་སི་བོ་ལ་གི་དེ་རེད་ད་མཐོ་རིམ་གྱི་འགོ་ཁྲིད་མཐོ་ཤོས་དེ་ད་ང་ཚོ་ཁ་ཟེར་དེ་ཧ་སན་ན་སར་ལ་ལ་ནི་ཁ་དེ་རེད་གང་ལྟར་ཕེ་འགོ་ཁྲིད་གལ་ཆེ་བོ་ཡོང་གང་ལྟར་ཅིག་བསད་ཡིན་པ། འོ་དེ་འགོ་ཁྲིད་དེ་བསད་ཚར་རེད་རྗེས་ད་ག་རང་དེ་ད་མདང་དགོང་དེ་ད་ང་ཚོ་ཚེས་29གི་ཉིན་སོ་ལ་ད་ཨི་ཟི་རལ་གྱི་ངོས་ནས་འགོ་ནས་ད་གང་ལྟར་ཕེ་ད་དེ། ད་ལེ་པེ་ནན་གྱི་རྒྱལ་ས་ད་བེ་རུད་ཀྱི་ནང་ལ་གཏོར་སྐྱོན་བཏང་རྗེས་ད་གང་ལྟར་དེ་ད་འགོ་ནས་དེ་རེད་ད་ཧེ་སི་བོ་ལ་གི་དེ་རེད་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་བོ་དེ་རེད་བསད་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ལེ་པེ་ནན་ལ་གཏོར་སྐྱོན་བཏང་སོང་ར། ཡང་མིན་ཕར་ད་ཧེ་སི་བོ་ལ་ལ་གང་ལྟར་ཅིག་རྒོལ་ལན་སློག་སྟངས་ཞིག་བ་འོ་དེ་ཞེ་པོ་ཞིག་གང་ལྟར་ཕེ་ད་ཅིག་དམིགས་བསལ་བ་ཅིག་ཡང་མིན་དེ་ཞེ་པོ་ཞིག་གང་ལྟར་ཕེ་དེ་ད་ཁ་ལོ་ད་ཅིག་འཆར་གཞི་ཤུགས་ཆེ་བོ་ཞིག་འོག་ནས་འགྲོ་གི་ཡོད་དེ་རེད་གང་ལྟར་ཕེ་གནས་སྟངས་སོགས་ཞིག་གང་ལྟར་ཅིག་ཡོང་དེ། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་དེང་སང་ཕལ་ཆེར་དེ་ད་དེ་ཉི་མ་བཞི་ལྔ་གི་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ཧེ་སི་བོ་ལ་གི་དེ་རེད་ད་མཐོ་རིམ་གྱི་དམག་དཔོན་སོགས་ར་ཡང་མིན་དེ་རེད་མཐོ་རིམ་གང་ལྟར་ད་དཔོན་རིགས་བསྡོམས་ཕལ་ཆེར་གལ་ཆེ་བོ་དེ་རེད་ད་20དེ་རེད་གང་ལྟར་ཕེ་ད་ཅིག་བསད་ཚར་ཡོད་དེ་རེད་གང་ལྟར་ཕེ། གནས་ཚུལ་དེ་འདྲ་གང་ལྟར་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་ནས་ད་ཕར་ད་ཧེ་སི་བོ་ལ་ལ་ད་ཅིག་རྒོལ་ལན་ཞིག་སྤྲད་སོང་ར། ཡང་མིན་ཕར་ཧེ་སི་བོ་ལ་གང་ལྟར་ཕེ་ད་ཅིག་དམག་འཐབ་ཞིག་བཏང་ཞིག་བ་འོ་དེ་ཞེ་པོ་གང་ལྟར་ད་ཅིག་དམིགས་བསལ་བ་ཅིག་ཡང་མིན་དེ་ཞེ་པོ་ཞིག་ག་ལ་བཏང་ཚོ་ཕེ་དེ་ཧང་སང་གི་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤ་རོ། ད་དེ་ཡང་རྡོག་རྡོག་གང་ལྟར་དེ་ཧེ་སི་བོ་ལ་གི་དེ་རེད་ད་དམག་སྒར་གལ་ཆེ་བོ་ཡང་མིན་དེ་རེད་ད་ལྟེ་གནས་གལ་ཆེ་བོ་སོང་ར། ཡང་མིན་དེ་ད་གང་ལྟར་ཁོ་ཚོ་དེ་རེད་ད་ས་ཆ་གལ་ཆེ་བོ་དང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་ད་གང་ལྟར་ཧེ་སི་བོ་ལ་གི་དེ་རེད་ད་མཐོ་རིམ་གྱི་དམག་དཔོན་ཨ་ནི་མཐོ་རིམ་གྱི་དཔོན་རིགས་གལ་ཆེ་བོ་ཚང་མ་གང་ལྟར་ཕེ་ད་ཅིག་བསད་ཀྱི་ཐབས་ཤེས་བྱེད་ཤུགས་ལ་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ནས་ད་ཕེ་དེ་ཧེ་སི་བོ་ལ་ལ་ནི་ཚོགས་པ་ཁོ་རང་རྦད་དེ་ད་ཅིག་རྩ་མེད་བཟོ་ཡ་སོང་ར། ཡང་མིན་གང་ལྟར་ཚོགས་པ་ཁོ་རང་རྦད་དེ་ག་ལོ་ད་ཅིག་རྦད་དེ་ཞེ་པོ་ཞིག་ད་ཉམས་ཆག་བཏང་ཡ་ཐབས་ཤེས་བྱེད་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ། ཨ་ནི་དེ་ཙམ་མ་ཡིན་པར་ད་གང་ལྟར་ད་ལྟ་གི་དུས་ལ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཧེ་སི་བོ་ལ་གི་དེ་རེད་མཐོ་རིམ་གྱི་ད་དམག་དཔོན་ཨ་ནི་མཐོ་རིམ་གང་ལྟར་ད་དཔོན་རིགས་དེ་བསད་ཡོད་སྐབས་སུ་གང་ལྟར་ཕེ་ད་ཅིག་ཁོ་ཚོ་གི་ད་ལས་འགུལ་ཞིག་སྤེལ་སྟངས་སུ་རེད་མ་གང་ལྟར་ཁོ་ཚོ་ཕེ་ད་ཅིག་བྱེད་སྟངས་ཞིག་རེད་བ། འོ་དེ་བྱེད་ཡོད་སྐབས་སུ་རྦད་དེ་བསམ་བློ་གཉིས་པ་བཏང་གི་ཁོ་རང་མི་འདུག་བ། ད་བསམ་བློ་གཉིས་པ་བཏང་གི་མི་འདུག་ལབ་ཡ་ཤུགས་ལ་གང་ལྟར་ད་དེ་བྱེད་ཚར་རྗེས་ལ་ཨ་ནི་ཧེ་སི་བོ་ལ་གི་ནས་ད་ཚུར་གང་ལྟར་ད་རྦད་དེ་ཨི་ཟི་རལ་ལ་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་བཏང་ཡ་གང་ལྟར་ད་ཅིག་ཉེན་ཁ་ཡོད་ཟེར་བ། ཨ་ནི་ཨི་ཟི་རལ་ཙམ་མ་ཡིན་པ་ད་ད་དེ་ཧེ་སི་བོ་ལ་ལ་དེ་ད་རོགས་སྐྱོར་བྱེད་མཁན་དེ་ད་ཨི་རན་གྱི་ངོས་ནས་གང་ལྟར་ད་ཚུར་ཨི་ཟི་རལ་ལ་ད་རྦད་དེ་དཀའ་ངལ་ཞེ་པོ་ཞིག་སྤྲད་ཉེན་ཁ་ཞིག་རྒྱ་གང་ལྟར་ཅིག་ཡར་བ། འོ་དེ་འདྲས་ཀྱི་ཉེན་ཁ་ཞིག་ཡོད་བ་ན་གང་ལྟར་དེ་གི་ཉེན་ཁ་ཚང་མ་གང་ལྟར་ཕེ་ད་ཅིག་ཡ་མེད་བཏང་སོང་ར། ཡང་མིན་དེ་ཉེན་ཁ་ཚང་མ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་སྣང་མེད་སོ་ར་བཏང་ཅིག་ད་ལྟའི་ཆ་ལ་ཕེ་གཏོར་སྐྱོན་ཞེ་པོ་བཏང་སོང་ར། ཨ་ནི་ད་ལྟའི་ཆ་ལ་ད་ཕེ་ན་ད་གང་ལྟར་ཧེ་སི་བོ་ལ་རྦད་དེ་འུ་ཐུག་ཡ་འདྲ་བོ་ཞིག་གང་ལྟར་ཅིག་བཟོ་ཡི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བོ་ལ་ལ་གང་ལྟར་ཕེ་ད་ཅིག་གཏོར་སྐྱོན་བཏང་དང་ཡང་མིན་ཧེ་སི་བོ་ལ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་དེ་དང་ཅིག་བ། འོ་དེ་ཞེ་པོ་དམིགས་བསལ་བ། ཨ་ནི་དེ་ཞེ་པོ་གང་ལྟར་ཕེ་ད་ཅིག་ལོགས་ཀ་འདྲ་བོ་ཞེ་པོ་ཞིག་གང་ལྟར་ཅིག་ཆགས་ཏེ། ཨ་ནི་ད་དེའི་མཉམ་དུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་ནས་ད་ཕར་ད་ཧེ་སི་བོ་ལ་གི་ད་མཐོ་རིམ་གྱི་འགོ་ཁྲིད་བསད་སོང་ར། ཨ་ནི་དེ་རེད་ཧེ་སི་བོ་ལ་གང་ལྟར་ཕེ་གཏོར་སྐྱོན་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཏང་ར་བ། འོ་དེ་གང་ལྟར་ད་གཏོར་སྐྱོན་བཏང་ཡ་དེ་འཕྲད་ནས་ད་གང་ལྟར་ཕེ་ད་ང་ཚོ་ད་ཨི་ཟི་རལ་དང་ལེ་པེ་ནན་ཡང་གང་ལྟར་ད་དེ་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་ཁོ་རང་ལ་ད་གང་ལྟར་ཕེ་དེ་དམག་ཤུགས་ཆེ་བོ་དང་ཤོར་ཡ་དེ་ལས་གང་ལྟར་ཕེ་ཉེན་ཁ་ཞེ་པོ་ཞིག་ད་ལྟའི་ཆར་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་མདང་དགོང་དང་ཚོ་ཧེ་སི་བོ་ལ་གི་དེ་རེད་ད་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་བོ་དེ་གང་ལྟར་བསད་ཚར་རྗེས་དང་ལ། དེ་ད་ཨི་རན་གྱི་ནས་ད་གང་ལྟར་ཨི་ཟི་རལ་ལ་གང་ལྟར་ཕེ་ད་ཅིག་ཁས་ལེན་ཅིག་སློག་ཡིན་པས་སོ་ར། ཡང་མིན་ཨི་ཟི་རལ་ལ་གང་ལྟར་ཕེ་ད་ཅིག་ཁ་ལོ་ད་དེ་འདྲ་ཅིག་རྒོལ་ལན་ཅིག་སྤྲད་ཡིན་པས་ཡང་དེ་འདྲ་གང་ལྟར་ཕེ་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་བྱས་ད་དེ་ཡང་རྡོག་རྡོག་གང་ལྟར་ད་ལན་དེ་འདྲ་ཨི་ཟི་རལ་གྱི་ངོས་ནས་ཨ་ནི་དེ་འདྲ་ཧེ་སི་བོ་ལ་གི་དེ་རེད་མཐོ་རིམ་གྱི་འགོ་ཁྲིད་བསད་དེ་ད་ག་སེ་གང་ལྟར་ཕེ་ད་ཅིག་མིག་བཙུམ་ནས་བཞག་ཡ་དེ་གང་ཡང་མ་ཡིན་པ། ཨ་ནི་ད་ག་སེ་གང་ལྟར་ཕེ་དེ་རེད་ད་ཅིག་སྣང་མེད་དེ་རྩ་བ་ནས་བཏང་གི་མ་རེད། ཨ་ནི་དེ་ལས་ལྡོག་སྟེ་རྒྱ་གང་ལྟར་དེ་ལ་ཕར་གང་ལྟར་ཁས་ལེན་ཅིག་དང་ཨ་ནི་དེ་ལ་ཕར་གང་ལྟར་ལན་ཅིག་རྒྱག་གི་རེད་ལབ་ནས་དེ་གང་ལྟར་ཕེ་ད་ཅིག་གསལ་བསྒྲགས་སོགས་བྱས་ད་མདང་དགོང་ཐོག་ཨི་རན་ངོས་ནས་གང་ལྟར་ཅིག་ བྱས་བྱས་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ཨི་རན་གྱིས་ལས་ཅིག་བྱས་ཡིན་པའི་དེ་རིང་གང་ལྟར་བས། རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བསྟན་གྱི་འདུག་ཨི་རན་གྱི་དེར་རྣམ་འགྱུར་བསྟན་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ཏིག་ད་གནས་ཚུལ་ཛ་དྲག་ག་ཏིག་ད་ང་ཚོ་ཞེད་སྣང་ཚ་དེ། ད་དེ་རིང་སང་ཉིན་ནང་ལ་ཧེ་སི་པོ་ལ་གི་ངོས་ནས་ཚུར་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་ག་རེ་འདྲ་བོ་ཅིག་སློག་གི་རེད། ད་དེ་ཡང་རྡོག་རྡོག་དཔེར་ན་ཅིག་ངས་ག་རེ་ཟེར་ན་ད་ལྟ་ཧེ་སི་པོ་ལ་འདྲ་བོ་ཆ་མཚོན་པ་ཡིན་ན་ནི་ཁོ་ཚོ་ལ་རྦད་དེ་ད་མེ་ཤུགས་འཕུར་མདའ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་མཁན། ཐག་རིང་པོ་ལ་འཕེན་ཐུབ་མཁན། ཨ་ནི་འབེན་ད་ག་རང་འཁེལ་ཐུབ་མཁན་དེ་རེད། ད་མེ་ཤུགས་འཕུར་མདའ་རྦད་དེ་ཁྲི་སྟོང་མང་པོ་ཡིན་ལ་རུ་བ་སོ་འོ་དེ་འདྲ་གི་མེ་ཤུགས་འཕུར་མདའ་དཔེར་ན་ད་རྦད་དེ་5000་6000་ཅིག་སྡེབ་གཅིག་ལ་ཅིག་ཨི་ཟི་རལ་གྱི་གྲོང་ཁྱེར་གལ་ཆེ་ན་གཡུག་པ་ན་ཨ་ནི་དེའི་སྐབས་སུ་ད་ལྟ་ད་ཨི་ཟི་རལ་གྱི་ཁ་སང་ཚོ་དེ་ད་དེ་མཚོན་ཆ་བཀག་ཉར་མ་ལག་གི་དེ་ཚོ་ཚང་མ་ད་བརླག་གི་མ་རུ་བ། ཨ་ནི་དེ་འདྲའི་སྐབས་སུ་ཨི་ཟི་རལ་གྱི་ད་དེ་འདྲའི་གྲོང་ཁྱེར་གལ་ཆེ་ཟེར་བ་ཨ་ནི་ལྟེ་གནས་གལ་ཆེ་ཁ་ཤས་ལ་རྒྱ་ཆེ་ཡང་ད་བས་ད་གཏོར་སྐྱོན་ཤུགས་ཆེ་བོ་ཐེབས་ཟེར་བ་ཨ་ནི་ཡང་ད་བས་ན་ད་གང་ལྟར། དཀའ་ངལ་ཤུགས་ཆེ་བོ་སྤྲད་དེ་གང་ཁོ་ཉེན་ཁ་དེ་རྒྱ་ཆེ་རྒྱ་ཆེ་ཡོད་རེད་བ། འོ་དེ་འདྲའི་གི་ད་གནས་སྟངས་ལ་གཞིགས་བྱས་ད་ད་ལྟ་ཟེར་ལ་ཧེ་སི་པོ་ལ་གི་ངོས་ནས་ད་ཚུར་ཨི་ཟི་རལ་ལ་ཁས་ལེན་ག་འདྲ་ཞིག་སྤྲད་ཡོད་རེད། ད་རྡོག་རྡོག་གང་ལྟར་ཧེ་སི་པོ་ལ་ལབ་ག་བྱེད་མེད་དོ། ད་ཧེ་སི་པོ་ལ་དང་ཨི་རན་མཉམ་རུབ་ཀྱི་ཐོག་ནས་ད་ཁས་ལེན་ག་འདྲ་ཞིག་སྤྲད་ཡོད་རེད། ད་རྡོག་རྡོག་གང་ལྟར་ངས་རྡོག་རྡོག་སྐད་ཆ་ག་རེ་བཤད་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་ག་ས་དེ་ཧེ་སི་པོ་ལ་དང་ཨི་རན་གཉིས་བར་ལ་གང་ལྟར་ཕེབས་ད་དེ་གྲོས་བསྡུར་བྱེད་ཀྱི་རྒྱ་ཆེ་རྒྱ་གསལ་བོ་གསལ་རྐྱང་རེད་བ། ད་གང་ལྟར་ཁ་སང་ཕེབས་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་དེ་རེད་ཧེ་སི་པོ་ལ་གི་འགོ་ཁྲིད་མཐོ་ཤོས་དེ་བསད་ཚར་རེད་རྗེས་ད་ག་རང་ད་ལམ་སང་ག་དེ་ཁོ་གཉིས་བར་ལ་གང་འབྲེལ་བ་ཡོད་རེད་བ། ད་ཕར་ཁས་ལེན་ག་རེ་སྤྲད་པ་རེད། ཕར་རྒོལ་ལན་ག་འདྲ་སློག་ཟེར་བ་འོ་དེ་འདྲ་ད་གང་ལྟར་ཕེབས་ད་ཅིག་ཁ་ལོ་ད་ཅིག་ཁས་ལེན་སློག་ག་ཟེར་མ་གང་ལྟར་ཕེབས་ད་དེ་འདྲའི་གནས་སྟངས་ཅིག་གང་ལྟར་ད་ཅིག་ཡོང་བའི་ཉེན་ཁ་ཅིག་རེད་བ། འོ་འདི་ག་ལ་གང་ལྟར་ད་ལྟའི་ཆ་ལ་ད་ཅིག་གནས་ཚུལ་དབྱེ་ཞིབ་པ་ལའོ་རེམ་ད་གང་ལྟར་འདི་ཆབ་སྲིད་ག་ལ་དཔྱད་པ་བྱེད་མང་པོ་ཞིག་སེམས་འཚབ་མང་པོ་ཞིག་གང་ལྟར་ཕེབས་ད་ཅིག་དོ་སྣང་བྱེད་རོགས་གང་ལྟར་ཅིག་ཆ་ད་ཤ་རོ་ད་དེ་ང་ཚོ་ཁ་ཟེར་དེ་ད་ངས་ངེད་ལ་བཤད་པ་ནང་ལྟར་གི་ཨ་ནི་གལ་སྲིད་ད་གང་ལྟར་ཧེ་སི་པོ་ལ་དང་ཨི་རན་གཉིས་གང་ལྟར་ཕེབས་ད་ཅིག་མཉམ་རུབ་འགྲོ་ཅིག་ཐོག་ནས་ཨ་ནི་ད་ལྟ་ཨི་ཟི་རལ་གྱི་གྲོང་ཁྱེར་ཆེ་ཁག་སུ་རེམ་དེ་ཨི་ཟི་རལ་གྱི་ལྟེ་གནས་ཁ་ཤས་ལ་གང་ལྟར་ཕེབས་གཏོར་སྐྱོན་ཤུགས་ཆེ་བཏང་ན་ཨ་ནི་དེའི་སྐབས་སུ་ཨི་ཟི་རལ་གྱི་ཡང་ཕར་ཁས་ལེན་སློག་ག་དང་ཡང་ཕར་རྒོལ་ལན་སློག་ག་དེ་ཁོ་ད་ག་ཚོད་ཁོ་ཐེབས་ཐེབས་ཅིག་རྩ་བ་ཉིད་གང་ལྟར་ཅིག་སློག་གི་མ་རེད་བ། སློག་གི་མ་རེད་བ། འོ་དེ་འདྲའི་གང་ལྟར་དེ་ཚོའི་སྐབས་སུ་རྒྱ་གང་ལྟར་ཕེབས་ད་ས་ཁུལ་ཁྱོན་ཡོངས་ཁོ་རང་གང་ལྟར་དེ་འདྲའི་དམག་ཤོར་བའི་ཉེན་ཁ་ཡོད་དེ་གང་ལྟར་ཕེབས་ད་ཅིག་རྒྱུ་མཚན་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆ་ཁ་ཟེར་འདི་ད་ལྟ་ཧེ་སི་པོ་ལ་གི་ཁས་ལེན་སློག་པ་འདི་གང་ལ་ཞེ་བོ་དོ་སྣང་ཞེ་བོ་ཞིག་འདི་གང་ལ་ཕེབས་ད་ཅིག་སེམས་འཚབ་བྱེད་རོགས་ཅིག་གང་ལྟར་ཅིག་ཆ་ཆ་དམིགས་སུ་བཀར་ཅིག་ད་གང་ལྟར་ད་ལྟ་ཟེར་ལ་སེམས་འཚབ་བྱེད་ད་ཡང་ད་ག་ཚང་ཚོ་ཕེབས་འདི་ག་ལ་ད། འུར་རྒྱབ་སྐྱོར་སོགས་དང་ད་ག་ཚང་དུ་ཕེབས་ད་ཅིག་ཟས་བཞག་རྒྱུ་དེར་མཁན་མ་ཡིན་པ་ད་དངོས་གནས་ཚོད་ཀྱི་སེམས་འཚབ་བྱེད་མཁན་ཅིག་རེད་བ། ད་གང་ལྟར་ད་དེ་རིང་སང་ཉིན་ད་གང་ལྟར་ཧེ་སི་པོ་ལ་གི་ཅིག་བྱེད་མ་ཐུབ་ན་ད་དེ་དཔེ་ད་ཁྱད་མཚར་ར་རུ་བ། ད་དཔེ་དེ་ད་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་ཤོས་དེ་ད་སེ་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་དཔེ་དེ་རྡོག་རྡོག་ཨི་ཟི་རལ་གྱི་གང་ལྟར་ད་དཔེ་གང་ལྟར་ཏག་ཏག་བཟོས་ཡོད་དུ་གང་ལྟར་མཐོ་རིམ་གྱི་འགོ་ཁྲིད་དང་མཐོ་རིམ་དམག་དཔོན་ཚང་མ་རྩ་མེད་བཟོ་ཡ་དེ་ཐབས་ཤེས་བྱེད་དུ་རུ་བ། འོ་དེ་ཚོ་དེ་འདྲའི་གང་ལྟར་དཔེ་ད་ཅིག་གནས་སྟངས་ཀྱི་སྐབས་སུ་ཨ་ནི་ཧེ་སི་པོ་ལ་དང་ཨི་རན་གྱི་ཅིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་གང་ལྟར་མ་འོངས་པ་ཡིན་ན་ད་གང་ཅིའི་ཐད་ནས་གང་ལྟར་ཁོ་ཏིག་ད་ཁ་ལོ་ཏག་ཏག་མི་སྐྱོར་ཁོ་ཏིག་གང་ལྟར་ད་ཁྱད་མཚར་རུ་ཆེ་རུ་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆ་ལ་ཅིག་ཁས་ལེན་ཞིག་གང་ལྟར་སློག་ཡས་གང་ལྟར་ཉེན་ཁ་ཡོད་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེའི་ནང་དུ་ཏིག་ད་གནས་ཚུལ་གཞན་པ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་ལྟ་གི་ཚེ་ལ་ཨི་ཟི་རལ་གྱི་ངོས་ནས་ད་ང་ཚོ་འདི་ཕ་ཧེ་སི་པོ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེའི་མཉམ་དུ་ད་ལྟ་ད་ངོ་ད་ང་ཚོ་ཚེས་29་གི་ཉིན་ཚོ་ལ་ད་ལྟ་འདི་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་ཧུ་ཐི་ལབ་མཁན་དེ་ད་དམག་མི་ཚོགས་པ་རེད་བ། འོ་ཁོ་ཚོ་ལ་གང་ལྟར་བས་ད་འདི་ཨི་ཟི་རལ་གྱི་ནང་གང་ལྟར་གཏོར་སྐྱོན་ག་ལ་གང་ས་བས་དེ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཞེ་ན་ད་འདི་གི་གཏོར་སྐྱོན་བཏང་ས་དང་ཚོ་ད་འདི་ད་ཡེ་མེན་གྱི་ད་ལྟ་ཕ་ཅིག་ད་ཅིག་ད་ལྟ་ཧོན་ཏེ་ལབ་མཁན་དེ་རེད། ད་ལྟ་ཅིག་ཕ་ཅིག་དེ་གྲུ་ཁ་ཞིག་ལ་ད་གཏོར་སྐྱོན་བཏང་ཞེ་ན་ད་དེ་གི་གྲུ་ཁ་ཡང་མ་དེའི་ཕ་ཅིག་ད་ལྟ་གྲོང་ཁྱེར་འདྲ་བོ་དེ་ད་ང་ཚོ་འདི་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཧུ་ཐི་ལབ་མཁན་དམག་མི་ཚོགས་པ་དེ་གང་ལྟར་སྟངས་འཛིན་འོག་ལ་ཡོད་རྒྱུ་དེ་རེད། གང་ལྟར་བས་ད་ཅིག་གྲུ་ཁ་འདྲ་བོ་དེ་རེད། གང་ལྟར་བས་ས་ཆ་ཅིག་གང་ལྟར་ཅིག་ཆར་བ་འོ་དེའི་གང་ལྟར་ད་དེ་གྲུ་ཁ་དེ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་སྣུམ་ཁང་ཞིག་དང་སྣུམ་ཁང་ཙམ་མ་ཡིན་པ་ད་དེ་རེད། གང་ལྟར་ང་ཚོ་གློག་ཁང་འདྲ་བོ་ཅིག་གང་ལྟར་བས་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་ཨི་ཟི་རལ་ངོས་ནས་གང་ལྟར་ཅིག་བཏང་ཞེ་རོ། ད་ལྟ་དཔེ་ང་ཚོ་ཤུགས་ཆེ་བོ་ཡོད་ད་མེད་པས་དེ་གང་ལྟར་ཕ་གི་ཕྱོགས་ནས་མེ་ཞེ་པོ་ཞིག་ནམ་མཁའ་ལ་འབར་བསྡད་རྒྱུ་ཡང་མ་དུ་བ་ཞེ་པོ་ཞིག་ད་ནམ་མཁའ་ལ་འཐེན་བསྡད་རྒྱུ་དེ་རེད། གང་ལྟར་བས་བརྙན་ཐུང་བཟོ་བ་ཞིག་གང་ལྟར་ཅིག་ཐེངས་འདིར་བ་འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕེབས་ན་ད་ཅིག་ཁ་ལོ་དང་ཚོ་ཅིག་དམག་འཐབ་ཅིག་དང་ལ་དམག་འཐབ་ཅིག་དང་ལ་གོ་རེམ་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་ཕེབས་ན་ད་ཅིག་ཨི་ཟི་རལ་གྱི་ད་ཁ་ལོ་དང་ཚོ་དེ་ད་དགྲ་བོ་ཚོ་གང་ལྟར་ཁ་གཏད་དང་ཁ་གཏད་བཅག་སྟངས་ཅིག་རུ་བ་དེ་དཔེ་དེ་ཞེ་པོ་དཔེ་དེ་ཞེད་སྣང་ཚ་པོ་འདུག་བ། དཔེ་དེ་གང་ལྟར་དཔེ་དེ་ད་དགྲ་བོ་བཞི་ལྔ་མ་གཏོགས་བཞི་ལྔ་མ་གཏོགས་དཔེ་དེ་གང་ལྟར་10་ལས་བརྒལ་བ་ཡིན་ན་གང་ལྟར་ད་དེ་ཨི་ཟི་རལ་གྱི་ལས་སླ་པོ་གང་ལྟར་དཔེ་དེ་མགོ་སྒུར་ཡ་མིན་པ་དེ་གང་ལྟར་གསལ་པོ་གསལ་རྐྱང་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཟེར་ལ་དཔེ་དེ་ཨི་ཟི་རལ་གྱི་ནས་དང་པོ་དེ་ལ་གྷ་ཟ་ནང་ལ་ཡོད་ཧ་མ་སི་མཉམ་གཅིག་འཛིང་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་དེ་ལེ་བྷ་ནན་ནང་ལ་ཡོད་ད་ལྟ་དེ་ག་རེ་ཟ་ཧེ་སི་པོ་ལ་མཉམ་དུ་ཅིག་བས་ད་ཁ་གཏད་ཅིག་བཅག་རེད། དེ་འདི་ནང་དུ་ད་ཨི་རག་དང་སི་རི་ཡ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་འདི་ཨི་རན་གྱི་སྲིད་གཞུང་གི་དམག་མི་ཚོགས་པ་ཚོ་ཁ་གཏད་ཅིག་བཅག་ཡོད་རེད། ཨ་ནི་དེ་ཡིན་ད་ད་ལྟའི་ཆར་ཧུ་ཐི་ལ་གང་ལྟར་བས་ད་ཅིག་ཁོ་ཁ་གཏད་བཅག་སྐབས་སུ་ད་གང་ལྟར་ཨི་ཟི་རལ་ལབ་མཁན་དེ་གི་གང་ལྟར་བས་ད་ཅིག་ལས་ཀ་ཅིག་བྱེད་སྟངས་དེ་ཡང་མ་གང་ལྟར་ཁོ་ཚོ་གང་ལྟར་བས་ད་ཅིག་ལས་འགུལ་ཞིག་གང་ལྟར་སྤེལ་སྟངས་ཅིག་རེད་བ། འོ་དེ་དཔེ་དེ་ཞེ་པོ་ཚད་དུ་ཨ་ནི་འདི་ཞེ་པོ་ཞིག་ད་གང་ལྟར་ཁོ་ཚོ་ད་དཔེ་དེ་ཞེད་སྣང་སྐྱེ་གི་ཡང་མ་ང་ཚོ་དཔེ་དེ་བསམ་པའི་ཡུལ་ལ་མི་སྐྱོ་རོགས་ཅིག་གང་ལྟར་ཁོ་ཚོ་ད་གང་ལྟར་ ཀྱི་ཡོད་པ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་དེ་ད་དེ་ཡང་རྡོག་རྡོག་གང་ལྟར་མ་འོངས་པ་གང་ལྟར་ཅིག་རྒྱལ་ཁབ་གཞན་མ་འདྲ་བོ་ཅིག་ད་ཨི་ཟི་རལ་ལ་གང་ལྟར་དམག་སོགས་རྒྱག་ག་ཨ་ནི་ཨི་ཟི་རལ་ལ་གང་ལྟར་བཙན་འཛུལ་འདྲ་བོ་བྱས་ཡིན་པ་ནི་དེའི་སྐབས་སུ་གང་ལྟར་བསམ་བློ་རྦད་དེ་བཞི་ལྔ་ཞིག་རྦད་དེ་གང་ལྟར་དམག་དེ་མ་འགོ་མ་བཙུགས་ན་གང་ལྟར་སྔོན་ལ་གང་ལྟར་བསམ་བློ་བཞི་ལྔ་ཞིག་གང་ལྟར་མ་བཏང་ཡང་ན་འདྲ་བོ་ཞིག་གང་ལྟར་རྦད་དེ་ཨི་ཟི་རལ་གྱི་ནས་ད་ལྟའི་ཆ་གང་ལྟར་ཅིག་གང་ལྟར་དེ་འདྲ་བོ་གང་ལྟར་ཅིག་བཟོ་ཡི་འདུག་བ། འོ་དེ་ཚོ་ལྟ་བའི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་གང་ལྟར་རྦད་དེ་ཅིག་ལས་འགུལ་སྤེལ་སྟངས་དང་ཡང་མ་གང་ལྟར་ཅིག་བྱེད་སྟངས་ཞིག་རེད་བ། འོ་དེ་ཞེ་པོ་གང་ལྟར་དམིགས་བསལ་བ་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་ཨ་ནི་ད་ཐེངས་མང་ཁ་ཟེར་དེ། ད་མདང་དགོང་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཧུ་ཐི་ལ་ད་བས་ཡང་གཏོར་སྐྱོན་བཏང་གི་རྒྱུ་མཚན་གཙོ་བོ་ད་དེ་ང་ཚོ་ད་ཁ་སང་དུ་ད་ཧུ་ཐི་ངོས་ནས་ད་དེ་ཨི་ཟི་རལ་གྱི་གྲོང་ཁྱེར་ཆེ་ཁག་སོགས་ཡང་ད་ཨི་ཟི་རལ་ཕྱོགས་ལ་ད་བས་ད་ཅིག་མེ་ཤུགས་འཕུར་མདའ་ལྟར་གཡུག་གི་ཡོད་ཟེར་བ་ཡིན་པ་ག་ད་བས་ན་དེ་རེད་ད་མི་མེད་གནམ་གྲུ་དེ་རེད་བཏང་གི་གནས་ཚུལ་གང་ད་དེ་ནི་རེད་བ། འོ་དེ་རེད་ག་ད་བས་རྒྱུ་མཚན་དེ་ལ་གཞིགས་བྱས་ཨ་ནི་མདང་དགོང་བས་ག་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་རོ་ཞིག་ག་ད་ཅིག་བཏང་ཤག་དེ་ཕྱི་ད་དེ་ལ་ང་ཚོ་དེ་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་མདང་དགོང་དེ་ང་ཚོ་ཚེས་29གི་ཉིན་ལ་ད་ཨི་ཟི་རལ་གྱི་ནས་ད་ཕན་ད་ལེ་བྷ་ནན་ནང་སྒོ་ནས་དེ་གཏོར་སྐྱོན་ཅིག་གང་འདྲ་ཅིག་བཏང་འདུག་བ། འོ་དེའི་གཏོར་སྐྱོན་བཏང་དེ་ནང་ད་དེ་ཧེ་སི་བྷོ་ལ་གི་དེ་མཐོ་རིམ་གྱི་འགོ་ཁྲིད་ཙམ་མ་ཡིན་པ་ད་མདང་དགོང་དེ་ང་ཚོ་ད་ཧ་མ་སི་གི་དེ་ཡང་མཐོ་རིམ་གང་འདྲ་ད་ཅིག་འགོ་ཁྲིད་གང་འདྲ་ཕེ་ད་གཏོར་སྐྱོན་དང་མཉམ་དུ་བསད་ཡོད་ཡང་དེ་འདྲ་ཅིག་གནས་ཚུལ་གང་འདྲ་ཅིག་ཐེངས་འདི་རེད་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར། ད་ད་ལན་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་ནས་བཟུང་རྗེས་ད་གང་ལྟར་འདི་ཨི་རན་གྱི་སྲིད་གཞུང་དེ་རིང་དམག་མི་ཚོགས་པ་དེ་ཚོ་ཡིས་ད་དེ་རིང་མཐོ་རིམ་འགོ་ཁྲིད་དང་མཐོ་རིམ་གྱི་ད་དམག་དཔོན་མཐོ་རིམ་གྱི་མི་གལ་ཆེན་མང་པོ་ཞེ་པོ་ཅིག་ད་ཨི་ཟི་རལ་གྱི་རྩ་མེད་བཟོས་སོང་། གང་ལྟར་ཕེ་ད་དེ་མེད་པ་བཟོས་ཚར་སོང་བ་རེད་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ཏིག་ཙམ་ང་ཚོ་དྲི་བ་གལ་ཆེ་བོ་ཟེར་བ་ཡང་མ་ད་ང་ཚོ་མི་མང་པོ་ཅིག་གི་གླེང་སློང་དེ་ག་རེ་བྱས་རེད་ཟེར་ན། ཨི་ཟི་རལ་གྱི་དེ་འདྲས་ཀྱི་ད་གང་ལྟར་ཕའི་ལས་སླ་བོ་ནས་སེལ་ཐུབ་པས་ཟེར་བ། ཨ་ནི་སེལ་ཐུབ་པས་ཙམ་མ་ཡིན་པ་འདི་གང་ལྟར་ལྐོག་གསོད་དེ་ལ་དེ་འདྲས་ཀྱི་ལམ་ལྷོང་དེ་ག་འདྲ་བཟོ་གི་ཡོད་ལབ་རེད་བ། འོ་དེ་ད་དྲི་བ་དེ་སླེབས་སྐབས་སུ་ད་འདི་ད་ངས་ད་དེ་དྲི་བ་དེ་སླེབས་སྐབས་སུ་ང་ཚོ་སེམས་ནང་ག་རེ་དྲན་དགོས་ད་འདི་ངས་དེ་ད་ཁ་སང་ད་ངས་མང་པོ་ལབ་ཡིན་པ། ད་གང་ལྟར་ཨི་ཟི་རལ་གྱི་གསང་བའི་ལས་ཁུངས་མོ་སཱད་ལབ་མཁན་དེ་དཔེ་ཞེད་སྣང་ཚ་བོ་ཡིན་པ་ད་དེ་བསྟན་གྱི་ལབ་རེད། ད་དེ་ཡང་དཔེར་ན་ད་ལན་དེ་ད་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ད་ལན་དེ་ད་ཉི་མ་བཞི་ལྔ་ནང་ལ་ལེ་བྷ་ནན་གྱི་ནང་ལ། དེ་ཧེ་སི་བྷོ་ལ་གི་དེར་མཐོ་རིམ་འགོ་ཁྲིད་གལ་ཆེ་ག་ཚོད་ཅིག་ཨི་ཟི་རལ་གྱིས་བསད་སོང་རོ། འོ་དེ་ཚོ་བསད་ཀྱི་ད་ག་ད་ཕའི་འཆར་གཞི་བཏིང་ཡས་སོང་རོ། ཡང་མ་དེ་ག་ད་བསད་ཀྱི་དུས་ཚོད་དང་དེའི་སྐབས་སུ་འགོ་ཁྲིད་དེ་ཚོ་ག་བ་ག་བ་ཡོད་མེད་དེ་ཚོ་ག་འདྲ་ཧ་གོ་ལ་ད། དཔེར་ན་ཆ་བཞག་ན་ང་ཚོ་ཁ་ས་དེ་ཁ་སང་ད་ལྟ་ཨི་ཟི་རལ་གྱི་དེར་ད་ཧེ་སི་བྷོ་ལ་གི་དེར་མཐོ་རིམ་གྱི་ད་ཕའི་འགོ་ཁྲིད་གལ་ཆེ་ཤོས་དེ་ག་ད་ཟེར་བ། འོ་དེ་འགོ་ཁྲིད་དེ་ཆ་བཞག་ན་དཔེ་དེ་ལོ་མང་པོ་གང་ལྟར་ད་ཡིབ་བསྡད་གང་ལྟར་ད་དེ་ཨི་ཟི་རལ་གྱི་སའི་ཉེན་ཁ་ཅིག་ཡར་བ་འོ་དེ་སོང་བས་དེ་ཞོ་ཡིབ་བསྡད། ད་ཡིན་ན་དེ་འདྲ་ཡིབ་བསྡད་ག་ཚོད་ད་ཁ་སང་པས་སེར་བ་ནི་ཁོ་ཙམ་མ་ཡིན་པ་ད་རུང་འདི་མི་གོ་ག་ད་འགོ་ཁྲིད་མང་པོ་ཞོ་ཞིག་གང་ལྟར་ཁོ་རིམ་པ་རིམ་པ་རིམ་པ་ནས་གང་ལྟར་ཅིག་བསད་སོང་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་གསང་བའི་ལས་ཁུངས་དེ་ཞོ་ཞིག་ཞེད་སྣང་ཚ་བོ་ཨ་ནི་ཞོ་ཞིག་གང་ལྟར་བས་ད་ཅིག་ཧང་སང་ཞིག་ཡ་ལགས། ད་དེ་ཡང་རྡོག་རྡོག་བཤད་ན་བས་དེ་ད། ལེ་བྷ་ནན་ལ་ད་ཁོ་ཚོ་འཛུལ་བྱས་གང་ལྟར་ཁོ་ཚོ་ཚང་མ་ཕེ་གནས་ཚུལ་ཚང་མ་ཧ་གོ་ཡོད་རེད། ད་དེ་ཆུ་ཚོད་འདི་ལ་གང་ལྟར་ད་ཧེ་སི་བྷོ་ལ་གི་འགོ་ཁྲིད་ཚོ་འཛོམས་ཡས་རེད་ཤག་ཟེར། ཨ་ནི་ཁོ་ཚོ་ས་ཆ་འདི་ལ་འཛོམས་ཡས་རེད་ཤག་ཟེར་རེད་བ། ཨ་ནི་འདི་ལ་ཁོ་ཚོ་གང་ལྟར་ཕེ་ཚོགས་འདུ་དེ་བྱས་རེད་ཤག་ཨ་ནི་འདི་ནང་ལ་འགོ་ཁྲིད་སུ་སུ་སླེབས་མིན་ཚང་མ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ཧ་གོ། ཨ་ནི་གསང་བའི་ལས་ཁུངས་ཚོ་ཨི་ཟི་རལ་ལ་གང་ལྟར་ད་བརྡ་བཏང་བྱས་ཨ་ནི་ཕེ་ཨི་ཟི་རལ་གྱི་གཞུང་གིས་ད་དམག་མི་བཀའ་བཏང་བྱས་གཏོར་བ་བཏང་གི་རེད་བ། འོ་དེར་སོང་ད་གང་ལྟར། མོ་སཱད་ལབ་མཁན་དེ་ཞོ་ཞེ་ན་ཚོ་ཞོ་ཞེ་ན་ད་ཅིག་ཁ་ལོ་ད་བས་དེ་ད་གང་ལྟར་ཧང་སང་ཞིག་བ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་མོ་ཁ་ཟེར་དེ་དེ་ད་མདང་དགོང་དེ་དང་ཚོ་ཨི་ཟི་རལ་གྱི་འདིར་ད་ཕ་ད་ལེ་བྷ་ནན་ལ་གཏོར་སྐྱོན་ཞིག་བཏང་བ། འོ་དེ་གི་གཏོར་སྐྱོན་བཏང་དེ་ནང་ལ་ཨ་ནི་ཡང་ད་དེ་ཧེ་སི་བྷོ་ལ་གི་ཚོགས་མི་འདྲ་བོ་དང་ཁ་ད་དེ་ལེ་བྷ་ནན་གྱི་མི་མང་དཀྱུས་མ་བསྡོམས་ཕལ་ཆེར་50་ཙམ་ད་བས་ད་ཅིག་བསད་ཡོད་པའི་དེ་རེད། ཁ་ད་གནས་ཚུལ་ཅིག་ཐོན་དེ། ཨ་ནི་50་ཙམ་མ་ཡིན་པ་ད་གང་ལྟར། ད་ཁ་སང་དུ་ང་ཚོ་ད་བདུན་ཕྲག་གཅིག་ཙམ་སྔོན་ནས་ད་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་གྱི་ད་ཕའི་དཀའ་ངལ་ད་ཅིག་འགོ་ཚུགས་པ། འོ་དེ་འགོ་ཚུགས་པ་ནས་བཟུང་རྗེས་ད་ཕལ་ཆེར་ད་དེ་རིང་བར་དུ་ད་ལེ་བྷ་ནན་གྱི་མི་མང་ད་ཕལ་ཆེར་800་ཙམ་ད་ཅིག་སྲོག་ཤོར་ཡོད་དེ་ད་གནས་ཚུལ་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ཡང་གཅིག་བྱས་ན་ད་ཅིག་སྟབས་མ་ལེགས་པ་བྱུང་བ་ཡིན་ན། གང་ལྟར་ཕའི་ད་དེ་གྷ་ཟ་གི་ནང་ལ་ད་དེ་པེ་ལི་སི་ཐན་གྱི་མི་མང་མང་པོ་ཞེ་པོ་ཞིག་ད་ཅིག་སྲོག་ཤོར་ཡིན་པ། འོ་དེ་ནང་འོ་དེ་འདྲ་བོ་ཞིག་ད་དེ་ལེ་བྷ་ནན་གྱི་ནང་ལ་ཡོང་བ་དེར་གང་ལྟར་ཕའི་ཉེན་ཁ་ཞེ་པོ་ཞིག་གང་ལྟར་ཅིག་སླེབས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཚེ་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་དེ་ལ་བཟོ་དགོས་སོང་། ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།